ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་འདི་ནང་ལ་པྲོ་ཇེཀ་ལབ་ན་ལས་གཞི་ད་འདི་གི་མཉེན་ཆས་གཅིག་གི་རྒྱུ་ཆ་གང་ཡོད་པ་དེ་ཚོ་ཚང་མ་མཉམ་དུ་བཞག་ནས་ད་ཡིག་སྣོད་གཅིག་གི་ནང་བཞག་བཏང་ནི་རེད། ད་དེ་ལྟ་སྟངས་ཀྱི་མཚམས་ནས་ངས་ངོ་སྤྲོད་ཅིག་ཡིན། དང་པོ་ད་ང་ཚོ་འདི་ནང་ལ་ག་རེ་ག་རེ་འདུག་གི་ཟེར་ན། ད་མཉེན་ཆས་འདི་ནང་ལ་འདུག་ག་གི་དཔེར་ན་འདྲ་པར་ཚང་མ། འདྲ་པར་ཡོད་དོ་ཅོག་དང་། དེ་ནས་ཁོ་རང་གི་ཡིག་ཆ་གཙོ་བོ་དང་སྐད་ཡིག་དང་། ཨ་ནི་བརྙན་དང་འདི་ནི་ང་ད་ཆ་ཤས་འདུས་ཚད་པོ་དེ་ཡིག་སྣོད་གཅིག་གི་ནང་ལ་བཞག་ནས་ཁོ་རང་གི་འདུག་དོག་འདི་ང་ཚོ་ལ་རིག་རིག་བྱས་ནས་ཡིག་སྣོད་གཅིག་གི་ནང་བཞག་བཏང་བ་རེད། དེ་ག་འདྲ་ཅིག་བྱས་ནས་ལྟ་དགོས་རེད་ཟེར་ན། འདིའི་མཚམས་ལ་འགྲོ་དགོས་གི་རེད། ཕའིལ་ཟེར་རྒྱུ་དེའི་ནང་ལ་སྒོ་ཕྱེ། དེ་ནས་འདི་ན་View Project Folder ཟེར་རྒྱུ་ད་ང་ཚོ་གི་ལས་གཞི་དེ་གི་ཡིག་སྣོད་དེ་སྟོན་ཟེར་ཞིག་འདུག་དེའི་སྒོ་ང་ཅིག་མནན་པ་ཡིན་ན། འོ་འདི་ཁོ་རང་གི་ཐད་ཀར་ཁོ་རང་གི་ཡིག་སྣོད་དེ་སྟོན་ཡོང་གི་འདུག་ཡིག་སྣོད་དེ་སྟོན་ཡོང་གི་རེད། དེ་ནས་འདི། འདི་ན་ཡོད། ད་འདི་ཡིན་ན་ཁྱེད་རང་གི་ནང་ཡོང་མཉེན་ཆས་གཅིག་གཅིག་ཨ་ནི་ད་འདི་ནང་ང་ཡོད་རེད། རྒྱུ་ཆ་ཚང་མ་དེ། འདི་ནས་Books ཟེར་རྒྱུ་དེའི་ནང་ལ་ལྟ་བ་ཡིན་ན་ང་ཚོ་གི་སྒྲུང་གི་མ་གཞི། སྒྲུང་ཚང་མ་འདི་ནང་ཡོད་ར། སྒྲུང་དང་ཁར་གི་སྒྲུང་གི་སྤྱི་ཁོག་འདྲ་བོ་ཡོད་དེ་དེའི་ནང་ལ་ཡོད་རེད། དེ་ནས་དཀར་ཆག་དེ་ནས་ཡིག་གཟུགས། འདྲ་པར། འདྲ་པར་དེ་ཚོ་ཡིན་ན་དཔེར་ན་འདི་ཚང་མ་འདི་ནང་ལ་ཁོ་རང་གི་འདི་དེབ་གཅིག་བཞག་འདུག་ད་ཅི། དེ་ནས་ཡང་ཁོ་རང་གི་འདི་མཚམས་ནས་ཡིན་ན་སྒྲ་དང་ཡི་གེ་དེ་གཉིས་ཀ་མཚམས་སྦྱོར་བྱེད་ཀ་སྒྲ་མཚམས་རེའུ་མིག་བཟོ་རྒྱུ་དེ་ཚོ་བཟོ་བཞག་རྒྱུ་དེ་ཚོ་ཚང་མ་དེ་འདི་ནང་ལ་ཡོད་རེད། ཡིན་ན་ཡང་སྒྲ་དེ་ཁོ་རང་གི་འདི་ཚང་མ་ལེན་ཐུབ་ཡོད་མ་རེད། དེ་འདྲ་ཅིག་མ་གཏོགས་ཁོ་རང་གི་ད་ནང་ལོགས་ཆ་ཤས་འདུས་ཚད་པོ་དེ། འོ་ད་འདི་ཚང་མ་རྡོག་རྡོག་བྱས་ནས་བཞག་བཞག་རེད། དེ་འདྲ་ཡིན་དུས་ན་འདི་ཁྱེད་རང་གི་ད་མི་གཞན་པ་ལ་སྤྲད་ནས་ད་ཡང་ཁོ་རང་ཚོ་གི་མཉེན་ཆས་ཚོད་ལྟ་ཅིག་བྱས་ན་ཆོག་གི་འདུག་དེ་མིན་ན་ཡང་ཁྱེད་རང་གི་འདི་ཚོ་ཚང་མ་ཉར་ཚགས་བྱས་ནས་ད་རྗེས་ནས་མཉེན་ཆས་བཟོ་བྱེད་ཀྱི་ཆེད་དུ་བེད་སྤྱོད་གཏོང་ན་ཆོག་གི་ཡོད་རེད། འོ་དེ་འདྲ་ཅིག་དང་འདི་ཧ་ལས་པའི་ཀྱ་ཁོ་རང་གི་མཉེན་ཆས་ནང་ནས་ཡང་གལ་ཆེན་པོ་དང་ཡང་ཁོ་རང་གི་ཕུན་སུམ་ཚོགས་པ་གི་ཁྱད་ཆོས་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ན་མཉེན་ཆས་ག་རེ་བཟོ་བ་ཡིན་ན་དེ་གི་པྲོ་ཇེཀ་རེ་རེ་བཟོ་བཞག་གི་རེད། དེ་འདྲ་ཡིན་དུས་ན་དེ་ང་ཚོ་གི་ལྟ་སྟངས་ཤེས་དགོས་ཀྱི་ཡོད་རེད། ད་འདི་གི་ལས་གཞི་གི་ཡིག་སྣོད་ལ་ལྟ་སྟངས་ཀྱི་ཚན་པ་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།